ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཨ་རིའི་ཚགས་པར་གྲགས་ཅན་ནིའུ་ཡོར་ཁི་དུས་བབ་ཀྱི་སྟེང་དུ་རྒྱ་ནག་གིས་ཤིན་ཅང་དུ་ལག་བསྟར་བྱེད་བཞིན་པའི་བཀག་སྐྱིལ་ཁང་གི་སྲིད་ཇུས་དང་འབྲེལ་བའི་ཡིག་ཆ་མང་པོ་ཞིག་འདས་པའི་གཟའ་སྤེན་པའི་ཉིན་འགྲེམས་སྤེལ་བྱས་པ་རེད། དེ་རིང་གི་ཀུན་གླེང་དུ་ནིའུ་ཡོར་ཁི་དུས་བབ་ཀྱིས་ཕྱི་ལ་སྤེལ་བའི་ཤོག་ལྷེ་400་ལྷག་ཅན་གྱི་རྒྱ་ནག་གཞུང་གི་ནང་ཁུལ་ཡིག་ཆ་དག་གི་ནང་དོན་དང་མཚོན་དོན། ཤུགས་རྐྱེན། དེ་བཞིན་དུ་རྒྱ་ནག་ཉམས་ཞིབ་པ་རྣམས་ཀྱིས་ཡིག་ཆ་དག་གི་ཐད་མུ་མཐུད་དུ་བགྲོ་གླེང་བྱེད་བཞིན་པའི་དགོས་པ་རྒྱུ་མཚན་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། དབང་ཕྱུག་ལགས། འདི་ནིའུ་ཡོར་ཁི་དུས་བབ་ཀྱི་སྟེང་དུ་ད་གཟའ་སྤེན་པའི་ཉིན་སྤེལ་བའི་ཡིག་ཆ་ད་དེ་འདྲ་མང་པོ་ཞིག་ཡོད་ས་རེད། རིགས་ཡང་མང་པོ་ཞིག་ཡོད་ས་རེད། ཡིག་ཆ་དེ་ཚོ་གཙོ་བོ་གཙོ་བོ་ག་རེ་ཞིག་ཡིན་ན། རེད་ཤག་ད་ཡིག་ཆ་དེ་རྒྱ་ནག་གཞུང་ནང་ཁུལ་གྱི་ཡིག་ཆ་བྱས་བྱས་ཚང་མ་ལོག་ཡིན་ན་ད་ཤིན་ཅང་གི་སྲིད་ཇུས་དང་འབྲེལ་བ་ཡོད་པ་སྐད་ཆ་ཡིན་ས་རེད། རེད། ཡིག་ཆ་ཁྱོན་བསྡོམས་ནས་ཡིན་ན་ཤོག་ལྷེ་413་ཙམ་ཡོད་ས་རེད། བྱས་བྱས་འདིའི་ནང་དེ་ཁོ་ཚོས་ནིའུ་ཡོག་ཊའིམ་སི་གི་ད་ཨ་ནི་ཡིག་ཆ་དེ་གའི་ཆ་ཚང་ཡིན་ན་མ་ཡིག་འབྱོར་བ། རེད། ཕྱིར་མཐོང་ཡ་ཡོད་མ་རེད། ཡིན་ནའི་ཁོ་ཚོས་འདིའི་སྐོར་གནས་ཚུལ་མང་པོ་སྤེལ་སོང་། བྱས་ཙང་ཁོ་ཚོས་ཟེར་ཡ་བྱས་པ་ཡིན་ན་འདི་ནིའུ་ཡོག་དུས་བབ་ཟེར་མཁན་དེ་གསར་ཤོག་དེ་ཟེར་ཡ་བྱས་པ་ཡིན་ན་ཤོག་ལྷེ་ཡིན་ན་99་ཙམ་ཞིག་ཡིན་ན་སྲིད་འཛིན་ཞི་ཅིན་ཕིང་གིས་ཡིན་ན་ད་ཅིག་ཤིན་ཅང་དང་འབྲེལ་བ་ཡོད་པའི་གཏམ་བཤད་དང་ཨ་ནི་ཚོགས་འདུའི་ཐོག་ལ་ཡ་སྐད་བཤད་པའི་ཚིག་ཐོ་དེ་འདྲ་རེད་ཤག་ཟེར་བྱས་འདུག་དེ་ནས་ཤོག་ལྷེ་102་ཙམ་ཞིག་ཡིན་ན་ཅིག་གི་ཤིན་ཅང་དང་འབྲེལ་བ་ཡོད་པའི་དཔོན་རིགས་གཞན་པ་ད་ཁྲེན་ཆོན་གོ་ནས་ཡང་ཡུས་ཀྲེང་ཧྲེང་དང་དོ་བ་ལ་ཡ་ད་ཅིག་ཤིན་ཅང་དང་འབྲེལ་བ་ཡོད་པའི་འདི་པེ་ཅིང་ཡིན་ནའི་རེད། ཤིན་ཅང་ས་གནས་ཡིན་ནའི་རེད། དེ་ཚོའི་འགོ་ཁྲིད་ཀྱིས་འདི་གཏམ་བཤད་དང་ཡང་འདི་བྱེད་མགྱོགས་ཀྱི་འདི་ནང་དོན་གཙོ་བོ་ཡིན་ས་རེད། དེ་ནས་ཤོག་ལྷེ་161་ཙམ་ད་དེ་ཤིན་ཅང་ནང་ལོགས་ཀྱི་གནས་སྟངས་འདི་ཡར་སྙན་སེང་ཞུ་རྒྱུ་དང་ལྷག་པར་དུ་བ་ཤིན་ཅང་གི་ད་རེས་ཁ་སང་ཡིན་ན་ད་ཉེན་རྟོག་གི་ལས་ཁུངས་ཁག་སོ་སོ་ཡིན་ན་ས་གནས་དེ་ཚོར་ཡར་གནས་སྟངས་དང་ཨ་ནི་ཁོང་ཚོ་དོ་བ་ལ་བརྟག་ཞིབ་བྱས་པའི་ཞིབ་བཤེར་བྱས་པའི་གནས་ཚུལ་དེ་ཚོ་ཡར་སྙན་སེང་ཞུས་པའི་འདི་ནང་དོན་ཡིན་ན་གཙོ་བོ་ཡོད་པ་འདྲ། དེ་ནས་ཡིན་ན་ཤོག་ལྷེ་44་ཙམ་ཅིག་ཡིན་ན། ད་ད་རིང་གི་ལས་འགུལ་དེ་ང་རང་ཚོ་ཕྱི་ནས་མཐོང་ཡ་དེ་མང་ཆེ་ཅིག་ད་ཤིན་ཅང་གི་ནང་ལོགས་ཡོད་པའི་ཡུ་གུར་དང་ཁ་ཛག་གི་མི་རིགས་ནང་ལོགས་ཀྱི་ད་ཅིག་གི་ཆོས་ལ་དད་པ་དེ་དེ་ཚོ་ཡོད་མཁན་དང་དེ་ཚོ་གང་ག་ལོག་ཚུར་རུག་རུག་བཟོས་བྱས་ད་བཀག་ཉར་བྱས་བྱས་དོ་བ་ལ་ཡ་སློབ་སྦྱོང་འཛིན་གྲྭ་ཟེར་ནའི་རེད་མི་འདུག་ངལ་རྩོལ་བསྒྱུར་བཀོད་ར་བ་ཟེར་ནའི་མི་འདུག་འདི་ནང་ཚུད་པ་དེ་མཐོང་གི་ཡོད་རེད། རེད། ཡང་འདི་དང་དུས་མཚུངས་བྱས། ཕྱི་ལ་མི་མང་ག་ཚོད་རེ་ཅིག་དམ་དྲག་བྱས་པ་གཅིག་པོ་མ་ཡིན་པ། ཨ་ནི་ཕ་གིའི་ཡ་ཤིན་ཅང་ནང་ལོགས་ཡོད་པའི་རྒྱ་ནག་གཞུང་གི་དཔོན་རིགས་ནང་ཁུལ་ལ་ད་དཔོན་རིགས་དེ་ཚོས་ཅིག་སྲིད་ཇུས་ལག་བསྟར་བྱེད་ཡག་ཐོག་ལ་ཡ་ཅིག་གི་ཏག་ཏག་བྱེད་མ་ཐུབ་མཁན་དང་ལས་ཀའི་འཇོན་ཐང་མེད་མཁན་དང་ཨ་ནི་ཐ་ན་ཁ་ཅིག་གི་སྲིད་ཇུས་ཀྱི་བྱེད་སྟངས་དང་རྒྱ་ནག་གཞུང་གི་ད་ལྟའི་བྱེད་སྟངས་དེ་ཚོ་ལ་ཡ་ཏོག་ཙམ་མ་འདོད་པ་བྱེད་མཁན་དེ་ཚོ་ལ་ཡ་དེ་ཚོ་ལ་ཞིབ་བཤེར་བྱས་དེ་ཚོ་ཁག་ཅིག་བཙོན་ཁང་བཅུག་བྱས་པའི་གནས་ཚུལ་འདི་ཡོད་ས་རེད། བྱས་ཙང་ཤོག་ལྷེ་44་ཁོང་ཚོ་ལ་ཡ་ད་ཞིབ་བཤེར་བྱས་པ་དང་ཡང་ན་ཁོང་ཚོས་དོ་བ་ལ་ཡ་ད་ངོས་ལེན་ཞུས་པའི་གནས་ཚུལ་དང་དེ་འདྲས་ཨ་ནི་ཕལ་ཆེར་འཁོད་ཡོད་ས་རེད། བྱས་ཙང་ཚོད་དཔག་བྱས་ན་ཤོག་ལྷེ་400་ལྷག་ཙམ་དང་ནང་དོན་དེ་ཚོ་ག་པར་བལྟས་པ་ཡིན་ནའི་རེད། ད་ལོ་བཅུ་ཕྲག་འགའ་ཤས་ཤིག་ནང་ལོགས་ལ་ཡ་རྒྱ་ནག་གཞུང་ནང་ཁུལ་གྱི་འདི་ཡིག་ཆ་འདི་དཔེར་ན་ཆ་བཞག་ན་89་ལོ་ལ་ཡ་ཐེན་ཨན་མེན་གྱི་ཡིག་ཆ་དེ་ཚོ་ཕྱི་ལ་གྱར་བ་རེད། དེ་འདྲས་སོ་སོ་བྱས་བྱས་ཡིན་ན་ལོ་བཅུ་ཕྲག་འགའ་ཤས་ཤིག་ནང་ལ་ཡ་ད་རིང་འདི་ཡིན་ན་དོན་སྙིང་ཆེ་ཤོས་དང་གྲངས་ཀ་མང་ཤོས་དང་དེ་འདྲ་ཞིག་ཡིན་ས་རེད། ལགས་སོ། ད་ཤིན་ཅང་གི་ཡིག་ཆ་འདི་འདྲ་གལ་ཆེན་པོ་ཞིག་ཏུ་ད་ནིའུ་ཡོར་ཁི་དུས་བབ་ཀྱི་ལ་རག་ནས་ཁོ་རང་ཚོ་དྲན་པ་ཡིན་ཙང་ཁོ་རང་ཚོ་ཡང་ཅིག་ག་འདྲ་ཅིག་ནས་རག་ཡ་དང་དེའི་སྐོར་ནས་ག་འདྲ་ཞིག་དེ་ད་དེ་ཁོ་རང་ཚོས་གནས་ཚུལ་སྤེལ་བའི་ནང་ལ་ཡ་ཟེར་ཡ་བྱས་པ་ཡིན་ན་ཡིག་ཆ་དེ་ཡི་གེ་དེ་ཡིན་ན་ད་ཅིག་དུས་ཚོད་ངེས་ཅན་ཅིག་གོང་ལ་ཡ་ཕལ་ཆེར་ཁ་སང་ཁ་ཉིན་དེ་རང་སྐྱོང་ཡིན་དེ་ཡིན་ས་མ་རེད། ཟླ་བ་གཅིག་གཉིས་གོང་ལ་ཡ་ཡིན་ན་རྒྱ་ནག་གཞུང་ནང་ཁུལ་གྱི་ཨ་ནི་ད་དཔོན་རིགས་གཅིག་ཡིན་ནའི་རེད། དཔོན་རིགས་ཁ་ཤས་ཅིག་ཡིན་ནའི་གཅིག་གིས་ཡིན་ན་ཨ་ནི་ནིའུ་ཡོག་ཊའིམ་སི་ལ་ཡ་ཨ་ནི་གསར་ཤོག་དེ་ལ་ཡ་སྤྲད་སོང་། སྤྲད་བྱས་ཨ་ནི་ཟེར་ཡག་བྱས་པ་ཡིན་ན་ཡིག་ཆ་དེ་སྤྲད་ཡག་ཁོ་རང་གི་དམིགས་ཡུལ་དེ་ཡིན་ན་ད་ད་རེས་ཁ་སང་ཤིན་ཅང་ལ་ཡ་ཨ་ནི་ལག་བསྟར་བྱེད་བཞིན་པའི་གདུག་རྩུབ་ཀྱི་སྲིད་བྱུས་དེ་ཚོ་ཨ་ནི་འགན་ཡོད་མཁན་གྱི་ད་འགོ་ཁྲིད་ཞི་ཅིན་ཕིང་དང་ཁྲེན་ཆོན་གོ་སོགས་པ་ཡིན་ན་ཨ་ནི་མ་འོངས་པ་ལ་ཡ་ལོ་རྒྱུས་ཐོག་ལ་ཡ་ཁོང་ཚོ་ལ་ཡ་དེ་འགན་ཞིག་འཁྱེར་དགོས་ཀྱི་རེད། ལོ་རྒྱུས་ཀྱི་དེ་ཚོ་ཡིན་ནའི་ཨ་ནི་མ་ཐར་ཡག་ཆེད་དུ་ཡིན་ན་ཨ་ནི་ཕྱི་ལ་ཡ་ད་དཔང་རྟགས་ལྟ་བུ་བྱས་བྱས་སྤྲད་པ་ཡིན་ཟེར་བྱས་ཁོང་ཚོ་འདི་ནང་ལོགས་ལ་འཁོད་ཤག་འདི་ནས་ཨ་ནི་ད་གསར་འགོད་པ་དང་འདི་ཚོ་ཡིན་ན་རྗེས་ལ་ཡ་དོ་བ་ལ་ཡ་གནས་ཚུལ་གཞན་པའི་ཐོག་ལ་ཡ་ད་ཁོང་ཚོ་ཊུའི་ཊར་དང་འདི་སྤེལ་བ་དེ་ཚོ་མང་པོ་ཅིག་ལ་བལྟས་པ་ཡིན་ན་ནིའུ་ཡོག་ཊའིམ་སི་གིས་འདི་བྱས་ཡོད་ས་རེད། གནས་ཚུལ་ཁོང་ཚོ་ཡིག་ཆ་དེ་ག་རག་པ་ད་ག་གསང་བ་ཞེ་པོ་བྱས། དོ་བ་ལ་ཡ་ཤིན་ཅང་དང་རྒྱ་ནག་གི་གནས་ཚུལ་དེ་ཤེས་མཁན་ད་ཨ་མི་རི་ཀའི་དོ་བ་ལ་ཡ་མཁས་པ་དེ་མང་པོ་ཡོད་རེད། དེ་འདྲས་ཁོང་ཚོ་བློས་འཁེལ་བ་ཁག་ཅིག་ཡིན་ན་རུག་རུག་བཟོས་བྱས་ཡིན་ན་ བདུན་ཕྲག་ཁ་ཤས་ཅིག་ལ་ང་ཁོ་ཚོའི་ཡིག་ཆ་དེ་ཚོ་བལྟས་བྱས་དེ་ན་དབྱེ་ཞིབ་བྱས། ནང་དོན་གཙོ་བོ་ག་རེ་འདུག་དེ་འདྲ་བལྟས་བྱས་བལྟས་ཡོད་ཚར། ཞིབ་ཕྲ་ཞིབ་ཕྲ་བྱས། ཨ་ནི་གཉིས་པ་དེ་ཁོ་ཚོས་ག་རེ་ཟེར་ན་ད་དང་པོ་ཡིག་ཆ་སྤྲད་མཁན་ཁོ་ད་རྒྱ་ནག་གཞུང་གི་རྩད་གཅོད་ཞིབ་ཞིབ་གཏན་འཁེལ་བ་ར། དེ་ཁོ་ཧ་མ་གོ་ཡ་ཆེད་དུ་ཡིན་ན་ད་ལྟ་དཔེར་ན་ཆ་བཞག་ན་ང་ཚོའི་འདོད་པ་ལ་ཡ་བསྟན་ཡག་གི་ཡིག་ཆའི་མ་བཤུས་འདི་ད་ཏིག་ཏིག་བསྟན་མཐོང་ཡ་ཡོད་རེད། དེ་ཚོ་ཡིན་ན་ཁོ་ཚོས་གཞུག་གུ་ཡ་དེ་ལྕགས་པར་རྒྱབ་སྐྱོར་བརྒྱབ་བཞག་ཁོ་རང་ཚོ་སྔོན་ལ་རག་པའི་ཡིག་ཆ་དེ་མར་སྟོན་གྱི་བསྡད་པ་ཡིན་ན་ད་རྒྱ་ནག་གཞུང་གིས་ཅིག་ཐབས་ཤེས་བྱས་ཅིག་བྱས་ན། སུའི་རྩ་ནས་ལག་པ་ཤོར་ཡོད་མེད་ཧ་གོ་སྲིད་པ་ར། རེད། དེ་འདྲ་སོང་ཙང་ཁོ་ཚོ་ཡིན་ན་ལྕགས་པར་རྒྱབ་སྐྱོར་རྒྱབ་བྱས་ད་གང་ལྟར་ཁོ་ཚོ་ཞེ་པོ་ཅིག་དམ་པོ་བྱས་བྱས། ཨ་ནི་དེ་རིང་འདི་གསར་འགྱུར་འདི་སྤེལ་མཁན་གྱི་དེ་ཡིན་ན་ནིའུ་ཡོག་དུས་བབ་ཀྱི་ཡིན་ན་གསར་འགོད་པ་གཙོ་བོ་དེ་ཡིན་ན་པེ་ཅིང་ཡོད་པ་དེ་དང་ཧོང་ཀོང་ཡོད་པ་དེ་མཉམ་དུ་བྲིས་ཤག་ཁོ་གཉིས་ཀྱིས་བདུན་ཕྲག་ཁ་ཤས་མཉམ་དུ་བྲིས་དུས་ཙམ་པ་ཡིན་ན་ད་དེ་རིང་ཁ་སང་ཤིན་ཅང་ལ་ཡ་དཔེ་ཤིན་ཅང་ཟེར་གི་ཧོང་ཀོང་ལ་ཡ་གནས་ཚུལ་ཞེ་པོ་བྱུང་འདུག་ར། དེ་ཚོའི་ལས་ཀ་དེ་ཚོ་མཚམས་མཚམས་གཡུག་བཞག་བྱས་ཡིན་ན་ཁོ་གཉིས་གཉིས་ཀའི་གསང་བ་ཐོག་ཅིག་བྲིས་བྱས་ཁོ་རང་གི་ལས་རོགས་དེ་ཚོའི་གང་ག་ལོག་ག་མ་ཤེས་བྱས་བྱས་བྲིས་པ་ཡིན་ཟེར་བྱས། ད་གང་ལྟར་ནིའུ་ཡོག་དུས་བབ་ཀྱིས་ཞེ་པོ་ཅིག་གི་དེ་རིང་འདི་གནས་ཚུལ་གལ་ཆེན་པོ་ཞིག་དང་གཟབ་གཟབ་ཞེ་པོ་བྱས་བྱས་བྲིས་འགྱོ་ཅིག་བྱས། ལགས་སོ། ད་དེ་འདྲ་གི་ཅིག་གནད་འགག་ཅན་གྱི་ཡིག་ཆ་ཞིག་ཡིན་ཙང་ཡིག་ཆ་འདི་ནང་ན་ཅིག་གསང་བ་གི་གནས་ཚུལ་ད་ཅིག་ཤིན་ཅང་གི་ནང་གི་ད་ལྟ་སྤེལ་བཞིན་པའི་སྲིད་བྱུས་དེ་དང་འབྲེལ་བའི་གསང་བའི་གནས་ཚུལ་ཚོ་གལ་ཆེན་པོ་ག་འདྲ་ག་འདྲ་ཞིག་འདུག་ད་ངས་ད་གིན་ཞུས་པ་ནང་བཞིན་རེད། ཡིག་ཆ་དེའི་ནང་ལོགས་ཀྱི་ཡིག་ཆའི་དུམ་བུ་དུམ་བུ་འདི་ནིའུ་ཡོག་གསར་ཤོག་དེ་ཡིན་ན་མར་ཕྱིར་བཏོན་བཞག་མི་ཤེས། ཡིག་ཆ་ཚང་མ་ལོག་ང་ཚོ་མཐོང་ཡ་མི་འདུག་བྱས་ཙང་ལ་དཔེར་ན་ཆ་བཞག་ན་ཞི་ཅིན་ཕིང་གི་ཨ་ནི་གཏམ་བཤད་སྐོར་ཤོག་ལྷེ་96་ཙམ་ཡོད་ཟེར་དུས་ད་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཚོ་མཐོང་ཡ་མི་འདུག་ཏིག་ཏིག་ཟིན་མི་མཐོང་ཡ་མི་འདུག་ད་ཁོ་ཚོས་ཕྱིར་བཏོན་པ་དེ་ཡིན་ན་དང་པོ་དང་པོ་དེ་ཐོག་མར་མི་དེ་ཚོ་བཀག་ཉར་བྱས་པའི་སྐབས་ལ་ཡ་ཨ་ནི་སློབ་ཕྲུག་དེ་ཚོ་ནང་ཁྱིམ་ཚང་ལོག་ཡོང་དུས་ད་ཕ་མ་དེ་ཚོ་ཕ་གིར་ཡ་ངལ་རྩོལ་བསྒྱུར་བཀོད་ར་བའི་ནང་ལ་ཡ་བཅུག་བཞག་ཡོད་ཙང་ཁོ་ཚོས་སྐད་ཆ་དྲིས་པ་དེ་ལ་ཡ་ལན་ག་འདྲ་རྒྱབ་དགོས་ཀྱི་ཡོད་མེད་ཡིག་ཆ་ཞིག་འདུག་ཡིག་ཆ་དེ་ཆ་ཚང་མར་བཏོན་བཞག་མི་ཤེས། ཡིག་ཆ་གཞན་པ་དེ་གས་ཆ་ཚང་ཐོན་མི་འདུག་བྱས་ཙང་ད། ཁོ་ཚོས་ང་ཚོས་མ་མཐོང་པ་དེ་ཡིག་ཆ་མང་པོ་ཡོད་ཙང་ཨ་ལས་སྐད་ཆ་དེ་བཤད་བསྡད་པ་ཡོང་གི་མ་རེད། ཡིག་ཆ་དེ་ག་རེ་ཡིན་མིན། ད་མཐོང་པ་དེ་ཚོ་ཏོག་ཙམ་བལྟས་པ་ཡིན་ན། ད་རྒྱ་ནག་གི་ནང་ཁུལ་གྱི་ཡིག་ཆ་ཡིན་པ་དེ་ཚོ་བརྗོད་མི་དགོས་རེད། ད་གང་ལྟར་ཕྱི་ལ་གྱར་བ་ཡིན་ན་རྒྱ་ནག་གཞུང་ངོས་ནས་བཤད་ན་ད་དེ་ཕྱི་ལ་གྱར་ཡ་འདོད་པ་ཁྱོན་མེད་འགྱོ་ཡིག་ཆ་ཡིན་པ་གཏན་འཁེལ་བ་རེད། ད་ཡིན་ནའི་དཔེ་ནང་ཁུལ་གྱི་རང་གསང་བའི་ཡིག་ཆ་རང་འདི་རེད་པས། ད་ཕལ་ཆེར་ཁོ་རང་ནང་ལོགས་ཡང་གསང་བའི་ཡིག་ཆ་རང་འདི་ཅིག་གནས་ཚུལ་ག་ཚོད་རེད་ཅིག་གི་དངོས་གནས་དངོས་ཡོད་ཀྱི་གནས་ཚུལ་མི་ཤེས་མ་བྲིས་ཡག་གི་འདི་གི་གོམས་གཤིས་ཡོད་པ་འདྲ། དེ་འདྲས་ཨ་ཡིན་བསམ་ཚར་ཏེ་མང་ཆེ་ཡིན་ན་ཕལ་ཆེར་ཡིག་ཆ་དེ་ཚོ་ཡིན་ན་ཡིག་ཆ་བཟོས་བྱས་ས་གནས་ཕར་གཅིག་བྱས་ན་རྫོང་རིམ་པའི་འགོ་ཁྲིད་དང་གཅིག་བྱས་ན་རྫོང་རིམ་པ་ལས་མཐོ་ཙམ་ཅིག་རྫོང་གི་ཨ་ནི་དམར་ཤོག་གི་འགོ་ཁྲིད་ཀྱི་རིམ་པའི་བཟོ་ལྟ་འདི་གའི་ཕལ་ཆེར་ཁོ་ཚོ་ལ་ཡ་དྲིལ་བསྒྲགས་སོགས་རེད། ད་ཁོ་ཚོ་ལ་གསལ་བསྒྲགས་བྱེད་ཡག་གི་ཡིག་ཆ་འདི་ཅིག་མེད་འགྲོ་བསམ་ཚར་འདུག་ཁ་སང་འདི་ན་བརྗོད་བྱ་ད་ཚོ་བལྟས་པ་ཡིན་ན་གང་ག་ལོག་ཅིག་གི་ད་རྒྱ་ནག་དམར་ཤོག་གི་ཅིག་བརྗོད་བྱ་ཅིག་གི་སྐད་ཆ་སྟོང་པ་འདི་མང་པོ་ཞེ་པོ་ཅིག་ཡོད་རེད། འདི་འདྲས་མང་པོ་ཞེ་པོ་ཅིག་དུད་འགྲོ་འདི་ན་བསྡད་ཤག་ཁ་ཤས་ཟེར་ཡག་བྱས་པ་ཡིན་ན་དངོས་གནས་ཀྱི་གསང་བའི་ཡིག་ཆ་དེ་ཚོ་ན་དེ་ཚོ་ཡོད་མ་རེད་ཟེར། ཁ་སང་དེ་ཤེས་གཏན་ཆོག་ཡོད་མ་རེད། ཁོ་རང་ཚོ་ནང་ལོགས་དེ་ཚོ་ཡོད་མ་རེད་ཟེར་འདུག་བྱས་ཙང་ཡིག་ཆའི་ད་གསང་བའི་རིམ་པར་བྱས་པ་ཡིན་ན་ཕལ་ཆེར་ཚོད་དཔག་བྱས་ན་འདི་འདྲས་ཅིག་མེད་འགྲོ་བསམ་ཚར་ཅིག་ད་ཡིན་ན་ལས་ཁོ་གསང་བ་གཙོ་བོ་དེ་མེད་པ་ཡིན་ན་ལས་འདི་ནི་གནས་ཚུལ་འདི་ནི་གང་ལྟར་ད་ཤིན་ཅང་དང་རྒྱ་ནག་ཁྱོན་ཡོངས་ཀྱི་གནས་ཚུལ་ཤེས་ཡག་ལ་ཡ་ཞེ་པོ་ཅིག་གི་ཕན་ཐོགས་ཡོད་པའི་ཡིག་ཆ་ཅིག་རེད་ཤག་རེད་པ། ད་རྒྱ་ནག་གཞུང་གི་ཅིག་ནང་ཁུལ་གྱི་ཡིག་ཆ་ཞིག་ཡིན་ཙང་འདི་འདྲ་ཞིག་ཡིན་མིན་དེ་ཡང་ཅིག་རྒྱ་ནག་ཅིག་གཞུང་ཕྱོགས་ཀྱི་ངོས་ནས་ཡིག་ཆ་རྫུན་མ་རེད། ད་འདི་ཁྱོད་རང་ཚོས་ཅིག་སྐྱག་རྫུན་བཟོ་གི་རེད། དེ་འདྲ་གི་སྐྱོན་བརྗོད་ཡང་བྱེད་གི་མེད་འདྲ་བ་ཞིག་འདུག་རེད། ད་ཁ་སང་དེའི་གནས་ཚུལ་དེ་ཡིན་ན་ད་ཅིག་ཁ་སང་གཟའ་ཕལ་ཆེར་ཉི་མའི་ཉིན་ཀ་དེ་བཏོན་པ་ཡིན་པ་ཡོད་ཕལ་ཆེར། གཟའ་སྤེན་པ་ལ། གཟའ་སྤེན་པ་རང་སྤེན་པའི་ཉིན་ཀ་དེ་བཏོན་པ་རེད། ད་བཏོན་བྱས་བདུན་ཕྲག་གཅིག་འགྲོ་ཆེ་བ་རེད་པ། བྱས་ཙང་ཀ་རྒྱལ་སྤྱིའི་ཐོག་ལ་ཡང་སྐད་གྲགས་ཞེ་པོ་ཆགས་པའི་ནིའུ་ཡོག་གི་ཨ་ནི་དུས་བབ་ཀྱི་གནས་ཚུལ་བཏོན་པའི་རྗེས་ལ་ཡིན་ན་གསར་ཤོག་མང་པོས་ད་ག་རང་གསར་འགྱུར་བྱས་བྱས་བཏོན་ཤག་ད་བཏོན་པའི་རྗེས་ལ་ཡིན་ན་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཡིན་ན་ད་དོ་བར་རྒྱུན་དུ་བཤད་ཡག་དེ་ག་དེ་ཤིན་ཅང་ནང་ལོགས་ང་ཚོས་ཡག་པོ་བྱེད་ཀྱི་ཡོད་འདི་དེ་ཚོ་སྐད་ཆ་བཤད་པ་དེ་རྫུན་མ་རེད་ལབ་མི་ཤེས། ཡིག་ཆ་ཁོ་རང་དེ་ཡིག་ཆ་དེ་དངོས་གནས་མ་རེད། རྫུན་མ་རེད། དེ་འདྲས་ཅེས་བཤད་མི་འདུག་བྱས་ཙང་ཀ་ད་ཅིག་བསམ་ལྡོག་ཕྱོགས་ནས་བསམ་བློ་ག་ཚོད་རེད་བསམ་གོ་རྒྱུར་བྱས་པ་ཡིན་ན་ཡིག་ཆ་དེ་དངོས་གནས་ཡིན་མིན་ལ་ཡང་ཕལ་ཆེར་དོགས་པ་ཅིག་སྐྱེ་དགོས་ཡ་ཅིག་རེད་མི་འདུག་རྒྱ་ནག་གཞུང་ངོས་ནས་མ་རེད་ཅེས་ལབ་ཀྱི་མི་འདུག་རེད། ལགས་སོ། ད་ཡིག་ཆ་འདི་གི་ནང་གི་ཅིག་གོང་དུ་ངོ་སྤྲོད་བྱས་པ་ལྟར་རེད། གཙོ་བོ་གཅིག་ད་སྲིད་འཛིན་ཞི་ཅིན་ཕིང་གི་ཅིག་ཤིན་ཅང་འཛིན་སྐྱོང་བྱེད་སྟངས་དང་དེ་གི་སྐོར་གི་ད་ཁོ་རང་གི་གསུང་བཤད་དང་ལམ་སྟོན་གི་སྐོར་དེ་ཡིན་ས་རེད། ཁོ་རང་གི་དེའི་ནང་ན་ཅིག་ནང་དོན་གཙོ་བོ་གཙོ་བོ་ད་ག་རེ་ཅིག་ཡོད། རེད། ད་དེ་ཡིན་ན་ད་ལྟ་བར་དུ་ཅིག་གི་ཤིན་ཅང་ལ་ཡ་ད་ཅིག་འདས་པའི་ལོ་གཉིས་ཀྱི་ནང་ལོགས་ལ་ཡ་ཤིན་ཅང་གནས་ཚུལ་དེ་འཛམ་བུ་གླིང་ཁོ་རང་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཕ་གིའི་ནང་ལོགས་ལ་ཡ་ཅིག་གི་ངལ་རྩོལ་བསྒྱུར་བཀོད་ཀྱི་ར་བ་དེ་ཚོའི་ནང་ལོགས་ལ་ཡ་ཧ་ལམ་ཅིག་ཡུ་གུར་དང་ཁ་ཛག་གི་མི་རིགས་དེ་ཡིན་ན་ཕལ་ཆེར་ས་ཡ་གཅིག་ཙམ་ཞིག་ཡིན་ན་བཀག་ཉར་བྱས་བྱས་རུག་རུག་བཟོས་བྱས་བཞག་བཞག་ཟེར་དུས་ཙམ་པ་དེང་སང་དེང་དུས་ཀྱི་ད་ལོ་རྒྱུས་ཐོག་ལ་ཡ་དངོས་གནས་འཛམ་བུ་གླིང་ནང་ལོགས་ལ་འདི་འདྲས་ཅིག་གི་གོ་ཡ་དཀོན་པའི་འདི་གནས་ཚུལ་ཅིག་རེད། དེ་འདྲས་སོང་ཙང་དོ་སྣང་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་མི་ཚོས་རྒྱུན་དུ་ནས་ཅིག་གི་ད་ག་ཚོད་རེད་ཅིག་གི་ཞིབ་འཇུག་བྱེད་མཁན་དང་དེ་ཚོ་བཤད་ཡ་གཙོ་ཅིག་ཡིན་ན་ད་འདི་ཞི་ཅིན་ཕིང་རང་གིས་ བཀོད་པ་བཏང་བྱས་ཡིན་ན་ད་ཅིག་བྱེད་མགྱོགས་ཅིག་ཡིན་ན་ཡང་ན་ཅིག་ས་གནས་ཀྱི་ཨ་ནི་ད་དཔེར་ན་ཆ་བཞག་ཁྲེན་ཆོན་གོ་སོབ་ཏར་ཅིག་བྱས་བྱས་འདི་ད་ལས་ཀ་འགོ་བཙུགས་མགྱོགས་ཅིག་ཡིན་ན་ཅེས་ད་འདི་སྐད་ཆ་དེ་རྒྱུན་དུ་ནས་རྟག་པར་བགྲོ་གླེང་བྱས་བསྡད་ཡ་གནས་ཚུལ་ཅིག་རེད། བྱས་ཙང་ད་རིང་ད་ཞི་ཅིན་ཕིང་གིས་ག་ཚོད་རེད་ཅིག་གཏམ་བཤད་ཤོག་ལྷེ་90་གོ་གྲངས་བརྗོད་དུས་ཙམ་པ། གོ་སྐབས་ཞེ་པོ་གཏོང་བ་ད་ག་ཚོད་རེད་ཅིག་ཞི་ཅིན་ཕིང་གི་དངོས་གནས་སྲིད་ཇུས་དེ་དང་འབྲེལ་བ་ག་ཚད་ཡོད་མེད། ད་ད་ཏོག་བལྟས་པ་ཡིན་ན་ད་ཞི་ཅིན་ཕིང་གཙོ་བོ་དེ་སྤྱི་ལོ་2014་ལོ་ལ་ཡ་ཡིན་ན་ཟླ་བ་4་པའི་ནང་ལ་ཡ་ཤིན་ཅང་ལ་ཡ་ཁོ་རང་གི་ཕ་གིར་ཕྱིན་པ་རེད། ཐེངས་དང་པོ། དེ་ཕྱིན་པའི་སྐབས་ཐེངས་དང་པོ་ཕྱིན་པ་རེད། ཕྱིན་པའི་སྐབས་དེ་ཡིན་ན་ཨ་ནི་ཕ་གིར་ཁོ་རང་ཉི་མ་མཐའ་མ་དེ་སླེབས་ཙམ་པ་ཕ་གིར་རི་ལི་ཀྲི་སིན་དེ་ལ་ཡ་བམ་ཅིག་སྤར་བྱས་ཡིན་ན་མིའི་སྲོག་སྐྱོན་མང་པོ་ཞེ་པོ་བྱུང་བ་རེད། ད་ག་ནང་བཞིན་གྱི་ཡིན་ན་ཚལ་བཙོང་སའི་ཅིག་གི་ག་ཚོད་རེད་ཅིག་གི་ཁྲོམ་ར་ཅིག་ལ་གཏོར་སྐྱོན་གནས་རྒྱུ་བྱུང་བ་རེད། དེ་ནས་འདི་གོང་དུ་ཅིག་ལ་ཡ་ཡིན་ན་ཁུན་མིང་གི་ཡིན་ན་རི་ལི་ཀྲི་སིན་ལ་ཡ་ཡིན་ན་བབས་ཚུགས་ལ་ཡ་ཡིན་ན་གྲི་རྒྱབ་བྱས་ཡིན་ན་ད་ཝུ་གུར་འདི་གའི་གྲི་རྒྱབ་བྱས་གནས་ཚུལ་ཆེན་པོ་ཞེ་པོ་བྱུང་བ་རེད། བྱས་ཙང་འདི་གའི་ཚང་མ་ལོག་གི་ཕལ་ཆེར་ཞི་ཅིན་ཕིང་ལ་ཡ་དེ་ད་ཤིན་ཅང་གི་སྲིད་ཇུས་བཏིང་ཡག་ལ་ཡ་ཤུགས་རྐྱེན་ཆེན་པོ་ཞེ་པོ་བྱུང་ཡོད་ས་རེད། བྱས་ཙང་ཞི་ཅིན་ཕིང་མཐའ་མ་མཐའ་མ་དེ་ཤིན་ཅང་མ་འགྲོ་གོང་གི་གཏམ་བཤད་མཐའ་མ་དེ་ཡིན་ན་དེ་ནང་ལོགས་ལ་ཡ་འཁོད་ཡ་བྱས་པ་ཡིན་ན་བེད་ད་ཁྱོན་ནས་ང་ཚོའི་སྙིང་རྗེ་རྩ་བ་ཉིད་ནས་མེད་པའི་ཐོག་ནས་ཡིན་ན། ཨ་ནི་དེ་ལ་ཡ་ད་དྲག་གནོན་བྱེད་ཡ་དང་དམ་དྲག་བྱེད་ཡ་དེ་ཚོ་བྱེད་དགོས་རེད། དེ་ག་དེ་ཡིན་ན་ཞི་ཅིན་ཕིང་གིས་ད་དེ་སྔོན་གྱི་ཤིན་ཅང་གི་ག་ཚོད་རེད་ཅིག་གི་འཛིན་པའི་སྲིད་ཇུས་དེ་ཚོ་དང་མ་འདྲ་འདི་གཅིག་གཉིས་ཡོད་པའི་བཟོ་འདྲ་འདུག་དེ་ཚོ་ན་བལྟས་ན་གཅིག་དེ་ཡིན་ན་དེ་སྔོན་ལ་ཡ་ད་སྤྱིར་བཏང་བྱས་པ་ཡིན་ན་ཤིན་ཅང་གི་ག་ཚོད་རེད་ད་འཇིགས་སྐུལ་རིང་ལུགས་ཡོད་རེད་ཅིག་བྱས་ས་དེ་ཆོས་ལུགས་ཐལ་སྐྱོད་བསམ་བློ་འཛིན་མཁན་ཡོད་རེད་ཟེར་འདི་ད་མང་པོ་ལབ་དགོས་རེད་བ། ཡིན་ནའི་རྒྱ་ནག་གཞུང་གི་བཤད་སྟངས་རེ་བྱས་པ་ཡིན་ན་མི་ཉུང་ཤས་ཅིག་ཡོད་རེད་ཅེས་བྱས་བཤད་དགོས་རེད། དེ་ལས་ཡིན་ནའི་འདི་ཞི་ཅིན་ཕིང་གཏམ་བཤད་དེ་ཚོ་ནང་ལོགས་ལ་ད་འགོ་བཙུགས་བྱས་ཡིན་ན་ཨ་ནི་ཅིག་གི་ལྷག་པར་དུ་ཆོས་ལུགས་ཀྱི་འདུ་ཤེས་ཀྱི་བསམ་བློའི་ཐལ་སྐྱོད་ཀྱི་བསམ་བློ་དེ་ཡིན་ན་ད་ད་རེས་ཁ་སང་ཡུ་གུར་མི་རིགས་ཨ་ནི་ནང་ལོགས་ལ་ཞེ་པོ་ཅིག་གི་གཞི་རྒྱ་ཆེན་པོ་རེད་ཤག་ཅེས་ལབ་དུས་ད་མི་ཉུང་ཤས་མ་ཡིན་པ་རྒྱ་ཆེན་པོ་ཅིག་ཡིན་པའི་དེའི་གཏམ་བཤད་དེ་མང་པོ་ཅིག་ཡོད་ས་རེད། དེ་མ་ཡིན་པ་ཅིག་ག་རེ་འདུག་ཟེར་ན་ཞི་ཅིན་ཕིང་གི་གཞན་པ་ཅིག་གི་ག་རེ་འདུག་ཟེར་ན། དེའི་བཤད་སྟངས་ལ་སྦྱོར་བ་ད་ཅིག་གི་འདི་དེ་ཆུ་ཤིང་ཅིག་ཡུ་གུར་མི་རིགས་ཚོ་བསམ་བློའི་ད་ཐལ་སྐྱོད་བསམ་བློ་སྦྱོར་བ་དེ་ཚོ་ཧ་ལམ་ཅིག་གི་ན་ཚ་རེ་ཅིག་འགོས་ནད་རེ་ཅིག་བས་སུ་དར་བྱས་བྱས་ཡིན་ན་གང་ག་ལོག་ཅིག་བསམ་བློའི་ནང་ལོགས་ལ་དང་ཨ་ནི་ཁོ་རང་དངོས་གནས་དཔེ་དངོས་སུ་བྱས་བྱས་བཤད་ཤག་དེ་ཡིན་ན་ཨ་ནི་ན་ཚ་ནང་བཞིན་བྱས་བྱས་ཕར་ཚུར་འགོས་འགྲོ་གི་རེད། ཨ་ནི་ཡང་གཞན་པ་ཅིག་དཔེ་སྟོན་ག་རེ་བྱ་ཐུབ་ཟེར་ན་ཐ་མག་ནད་རྟགས་འདི་ནང་བཞིན་བྱས་བྱས་ཁོ་ཅིག་འཐེན་ཚར་ན་ཁོ་ལ་ཡ་འདི་ནང་ལོགས་ལ་ཡ་ད་ག་ཚོད་རེད་འདི་ལ་ཡ་དབྱིངས་རེ་ཞུགས་བྱས་འདི་ནས་ཁོ་དཔེ་ཁ་བྲལ་མ་ཐུབ་བྱེད་དགོས་རེད། དེ་འདྲ་སོང་ཙང་ད་ཐ་མག་ནད་རྟགས་ཀྱི་ཁོ་བེད་དུ་དབྱིངས་ཞུགས་བྱས་ཡིན་ན་ཁོ་བྲལ་མ་ཐུབ་མཁན་མི་གཅིག་པ་ཡིན་ན་ད་ཁོ་ལ་ཡ་ཅིག་སྨན་པ་དང་སྨན་བཅོས་བྱས་སྨན་དེ་ཁབ་བརྒྱབ་ད་ག་ད་ཅིག་སྨན་བཅོས་བྱེད་སྟངས་དེ་ཁོ་ཅིག་ན་ཟུག་དང་དེ་འདྲ་ཆེན་པོ་ཡོད་པ་ཅིག་རེད་བ། དེ་འདྲའི་ནང་བཞིན་ཅིག་ཕ་ཚ་རང་ཁ་མ་བྱས་པ་ཡིན་ན་ད་དེ་བཅོས་ཐུབ་ཀྱི་མ་རེད་ཅེས་བྱས་ལབ་དུས་ཙམ་པ་ཡིན་ན་ག་ཚོད་རེད་དེ་སྔོན་གྱི་བསམ་བློ་བཤད་སྟངས་དེ་ད་གུ་རུ་དེ་བྱས་ཤག་དེ་ནས་གཞན་པ་གཅིག་གིས་ཞི་ཅིན་ཕིང་གི་བཤད་སྟངས་གཅིག་ལ་ཡ་དེ་སྔོན་གྱི་ད་ཧུའུ་ཅིན་ཐའོ་དང་དེ་ཚོ་མ་འདྲ་ག་རེ་ཚོ་སོང་ཧུའུ་ཅིན་ཐའོ་སྐབས་དང་ད་དེ་སྔོན་ནས་རྒྱ་ནག་གཞུང་གིས་ཏེང་ཞའོ་ཕིང་རྗེས་ལ་རྒྱུན་རིང་པོ་དེ་ལབ་བསྡད་པ་རེད། ག་ཚོད་རེད་ཅིག་གི་དཔལ་འབྱོར་ཡར་རྒྱས་བཏང་ཡ་དེ་ཡིན་ན་ད་གལ་ཆེ་ཤོས་རེད། དཔལ་འབྱོར་ཡར་རྒྱས་བཏང་ན་སྤྱི་ཚོགས་བརྟན་ལྷིང་དང་མི་རིགས་མཐུན་སྒྲིལ་དང་ཅིག་གི་ཏང་ལ་དགའ་ཞེན་དང་དེ་ཚོ་གང་ག་ཡོང་གི་རེད་ཟེར་ལྷག་པར་དུ་ཧུའུ་ཅིན་ཐའོ་སྐབས་ཡ་ཤིན་ཅང་ལ་ཡ་སྐད་ཆ་དེ་མང་པོ་ཞིག་བཤད་ཀྱི་ཡོད་ས་རེད། ད་ད་རིང་འདི་ནང་དེ་ཞི་ཅིན་ཕིང་གི་དམིགས་བསལ་སྐོར་གསལ་པོ་བྱས་བྱས་ཧུའུ་ཅིན་ཐའོ་གི་སྲིད་ཇུས་དེ་དང་དེ་ནས་ག་ཚོད་རེད་ཅིག་གི་འགྱུར་བ་བཏང་བྱས་ཡིན་ན། གཏམ་བཤད་ཁོ་རའི་ནང་ལོགས་ཞི་ཅིན་ཕིང་གིས་ཡིན་ན་ཨ་ནི་དཔལ་འབྱོར་འཛུགས་སྐྲུན་བྱས་བྱས་ཡིན་ན་བྱས་པ་གཅིག་པོ་གིས་ཕན་གྱི་མ་རེད། ད་རེས་གལ་སྲིད་ཡིན་ན་དཔལ་འབྱོར་དང་དེ་ཚོ་ཡར་ཕྱིན་བྱས་ཡིན་ན་ཤིན་ཅང་ནང་ཡོད་པའི་ཡུ་གུར་མི་རིགས་ཀྱི་ཨ་ནི་འཚོ་བའི་གནས་སྟངས་དེ་ནི་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད་ལ་ཡིན་ནའི་ལས་ཁོ་ཚོའི་བསམ་བློའི་ཨ་ནི་འགྱུར་ཐེབས་ཐུབ་ཡོད་མ་རེད། བྱས་ཙང་ཀ་དཔལ་འབྱོར་གྱི་ཨ་ནི་ཡར་རྒྱས་ཁོ་རང་གིས་ཡིན་ན་ཕན་ཐོགས་ཡོད་མ་རེད། དེ་ལས་ཡིན་ན་ཁོ་ཚོའི་བསམ་བློ་ལ་ཡ་རྩ་བའི་ཐོག་ནས་ཡིན་ན་འགྱུར་ལྡོག་བཏང་ཡ་དེ་ནི་གལ་ཆེན་པོ་རེད་ཟེར་བྱས་ལབ་བྱས། ད་གང་ལྟར་ཞི་ཅིན་ཕིང་གི་གཏམ་བཤད་དེ་ཚོའི་ནང་ལོགས་ལ་ཡ་ད་ངལ་རྩོལ་བསྒྱུར་བཀོད་ཀྱི་ར་བ་ཟེར་མཁན་མི་འདུག་ད་ཁོ་ཚོ་ཕ་གིའི་བཙོན་འཇུག་བྱེད་སའི་ཡ་ར་བ་ཆེན་པོ་ཞིག་འདུག་ད་རེད། ཨ་ནི་མི་ས་ཡ་གཅིག་བཅུག་ཡོད་ཟེར་བ། དེ་ཚོ་བཅུག་དགོས་རེད་ཟེར་བྱས་ཕལ་ཆེར་འདི་ནང་ལོགས་ལ་ལབ་ཡོད་པ་ད་ཕལ་ཆེར་ཡོད་པ་བཟོ་འདྲ་མི་འདུག་ད་འདི་ནས་ང་ཚོ་ཡིག་ཆ་དངོས་གནས་མཐོང་ཡོད་མ་རེད་ད། རེད། འདི་ནིའུ་ཡོག་གི་ག་རེ་ཊའིམ་སི་གསར་ཤོག་འདི་བཏོན་པའི་དུས་ཚོད་ནང་བལྟས་པ་ཡིན་ན་ད་ཡིན་ནའི་ལས་དེ་འདྲས་ཅིག་བཙུགས་ཡག་གི་རྨང་གཞི་སོགས་རེད། ཅིག་གི་བསམ་བློའི་འཁྱེར་སྟངས་དེ་མང་པོ་ཅིག་གི་ཡུ་གུར་མི་རིགས་མང་པོ་ནང་ཡོད་པ་དང་། འདི་ག་འདི་ད་ལྟ་དཀའ་ངལ་ཆེ་ཤོས་དེ་ནི་བསམ་བློར་འགྱུར་ལྡོག་བཏང་ཡ་ད་དུག་རྒྱུན་ཕོག་རྒྱུ་དེ་བསམ་བློའི་དུག་རྒྱུན་སྦྱོར་བ་དེ་སེལ་ཡ་དེ་གལ་ཆེན་པོ་ཡིན་པ་དེ་ཚོ་ཡིན་ན་མི་མང་གི་ཚང་མ་ལོག་གི་ལས་འགུལ་ལྟ་བུ་ཆབ་སྲིད་ཀྱི་ལས་འགུལ་ལྟ་བུ་ཞིག་སྤེལ་དགོས་ཀྱི་ཡོད་པ་དེ་ཚོ་ཡིན་ན་ཞི་ཅིན་ཕིང་གི་གཏམ་བཤད་བཤད་པའི་རྗེས་ལ་ཡིན་ན་དེ་ཁོར་ཡུག་དང་རྨང་གཞི་ཞིག་བསྐྲུན་ཡོད་པ་དེ་ཡིན་ན་ཕལ་ཆེར་གསལ་པོ་ཡིན་པའི་བཟོ་ལྟ་རེད། རེད། ད་འདི་ཤེས་འཛིན་སྟངས་ན་ཅིག་བསམ་བློ་ཅིག་བསྒྱུར་ཟིན་ན་ཞི་ཅིན་ཕིང་གི་གཏམ་བཤད་ན་ད་རུང་མིའི་རྒན་གཞོན་དར་གསུམ་མིའི་རྒན་པ་ཡིན་ན་ར་དེ་ནང་ཅིག་ ད་བཏང་དགོས་ཀྱི་རེད། སློབ་སྦྱོང་བྱེད་དགོས་ཀྱི་རེད་དེ་ལབ་ཡོད་ས་རེད་བ། ད། རེད། ད་མི་རྒན་གཞོན་ཚང་མ་ལོ་ད་རྒན་པ་ཡིན་ནའི་གཞོན་པ་ཡིན་ནའི་ལས་འདི་གའི་གང་ག་བཏང་དགོས་རེད་ཟེར། བཏང་པ་མ་ཚད་ཡིན་ན་ཕ་གིའི་ནང་སློབ་གསོ་བརྒྱབ་བྱས་ད་སློབ་གསོ་བྱས་ཚར་བའི་རྗེས་ལ་ཡིན་ན་ཁོང་ཚོ་ཡིན་ན་ཕྱི་ལ་སླེབས་ཚར་བ་ཡིན་ན་ལས་མུ་མཐུད་བྱས་ཡིན་ན་ད་གང་ལྟར་འགྱུར་ལྡོག་བཏང་ཡག་དེ་ད་གང་ལྟར་ཞི་ཅིན་ཕིང་ཁོ་རང་གི་དམིགས་ཡུལ་དེ་ངས་ཏོག་ཙམ་བལྟས་པ་ཡིན་ན་སྔས་མ་ཡིན་ན་ད་ཧུའུ་ཅིན་ཐའོ་སྐབས་ཡིན་ན་སྤྱི་ཚོགས་བརྟན་ལྷིང་དང་ཅིག་ས་ཅིག་ད་ཁོང་ཚོ་སྤྱི་ཚོགས་ཀྱི་སྤྱིའི་རྣམ་པའི་ཐོག་ལ་ཡང་བརྟན་ལྷིང་བྱུང་ན་འགྲིག་གི་བས་སོ་ཅོར། ད་ཞི་ཅིན་ཕིང་གིས་ཁོ་རང་གི་རོགས་ར་ཅིག་དེ་ཨ་འདའི་བྱ་ཐབས་དེ་བརྒྱུད་བྱས་ཡིན་ན་ཕ་གིའི་ཡུ་གུར་མི་རིགས་ཀྱི་བསམ་བློ་ཁོ་རང་ལ་ཡང་རྩ་བའི་ཐོག་ནས་ཡིན་ན་རིག་གཞུང་ཐོག་དང་ཆོས་ལུགས་ཀྱི་ད་འདུ་ཤེས་དང་དེ་ཚོའི་ཐོག་ནས་རྩ་བའི་ཐོག་ནས་འགྱུར་ལྡོག་བཏང་ཡག་གི་ཕལ་ཆེར་རོགས་ར་དང་ཐབས་ཤེས་དང་འདི་བྱས་ཡོད་པའི་བཟོ་འདྲ་འདུག། ལགས་སོ། ད་དེ་ནས་ཡང་ད་ཤིན་ཅང་གི་འགོ་ཁྲིད་ཚོ་ད་ཁྲིན་ཆོན་གོ་རེད། ད་འདི་ནང་ན་ཁྲིན་ཆོན་གོ་གི་གཏམ་བཤད་དང་ཡང་ཁོ་རང་གི་ལམ་སྟོན་འདྲ་མང་པོ་ཞིག་ཡོད་ཙང་ད་ཐེངས་གི་ཡིག་ཆ་འདི་ནང་ཅིག་ད་ག་རེ་ཤིན་ཅང་གི་ནང་གི་བཀག་སྐྱིལ་ཁང་བཙུགས་ཡ་ད་ཁོ་རང་གི་སྐབས་དེ་འགོ་ཚུགས་ཡ་རེད། ཡང་ཁོ་རང་ལ་འགན་འཁུར་ག་ཚོད་ཞིག་ཡོད། རེད། ད་ཁྲིན་ཆོན་གོ་ཡིན་ན་ད་ཤིན་ཅང་གི་ད་ལྟའི་གནས་ཚུལ་དུ་ད་ལྟ་ཁོ་རང་འགན་ཡོད་པ་དེ་ནི་བརྗོད་མི་དགོས་པ་རེད། ཁྲིན་ཆོན་གོ་ཡིན་ན་སྤྱི་ལོ་2016ལོའི་ཟླ་བ་8པའི་ནང་ལོགས་ལ་ཡང་ད་བོད་ནས་ཤིན་ཅང་ལ་ཕར་བཏང་བ་རེད། ཨ་ནི་བཏང་པའི་རྗེས་ལ་ཡིན་ན་སྤྱི་ལོ་2017ལོའི་ཟླ་བ་2པའི་ནང་ལོགས་ལ་ཡང་ཤིན་ཅང་གི་ཕ་གིའི་ཨུ་རུ་མུ་ཆི་གི་རྒྱལ་ས་ཨུ་རུ་མུ་ཆི་གི་ཡིན་ན་ཕ་གིར་ཡང་ཚོགས་ཆེན་ཆེན་པོ་ཞིག་ཚོགས་ཡོད་ས་རེད། བདེ་འཇགས་མིན་ད། འདིའི་སྒང་ལ་ཡང་གཏམ་བཤད་བྱེད་དུས་ཙམ་པ་ད་ཞི་ཅིན་ཕིང་གི་བཀའ་དེ་ག་དེ་མང་པོ་ཅིག་ལུང་དྲངས་བྱས་ཡིན་ན་ཁོ་རང་གི་ད་ཤིན་ཅང་འཛིན་སྐྱོང་བྱེད་སྟངས་དེ་ཚོ་མང་པོ་ཞེ་པོ་ཅིག་རྒྱས་བཤད་རེ་བྱས་ཤག། དེ་བྱས་ནས་ཕལ་ཆེར་ཟླ་བ་གཉིས་གསུམ་ཅིག་ལས་ཕྱིན་མི་འདུག། འདི་ནས་ཡིན་ན་ག་ཚོད་རེད། ད་ཤིན་ཅང་ས་ཁུལ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཡ་ད་ཅིག་གི་ངལ་རྩོལ་ར་བའི་དེ་ཚོ་ཁང་པ་དེ་ཚོ་འཛུགས་སྐྲུན་བྱེད་ཡ་འགོ་བཙུགས་ཡ་དང་མི་ཟིན་ཡ་འགོ་བཙུགས་ཡ་དང་དེ་ཚོ་བྱས་བྱས་ད་རྒྱ་སྐྱེད་ཞེ་པོ་ཕྱིན་ཤག། ད་ཡིན་ན་ལས་དེ་ཡིན་ན་གསར་པ་དེ་ཡིན་ས་མ་རེད། དེ་དེའི་སྔོན་ལ་ཡ་ཅིག་གི་ཞི་ཅིན་ཕིང་ཕ་གིར་ཕྱིན་ཚར་ནས་ཆུང་ཆུང་དེ་ཏོག་ཏོག་ཙམ་ཡོད་ས་རེད། ཡིན་ན་ལས་ལོ་བ་ལ་ཁོ་ཚོ་རེད། ཞི་ཅིན་ཆུང་ཆུང་དེ་ཏིག་ཏིག་མེད་པ་རེད། ད་དེ་ཡིན་ན་ལས་ཁྲིན་ཆོན་གོ་ཕ་གིར་སླེབས་ནས་ད་ག་ཚོད་རེད། དེ་རྒྱ་དེ་གློ་བུར་ཐོལ་རྒྱག་གང་ལྟར་2017ལོ་ནས་ཞེ་པོ་ཅིག་རྒྱ་ཆེན་པོ་བྱས་བྱས་བྱས་ཏེ་འགོ་བཙུགས་ཤག་གཅིག་བྱས། གཉིས་པ་དེ་ཡིན་ན་ད་ཁྲིན་ཆོན་གོ་གི་གཏམ་བཤད་དེ་ཚོ་ནང་ལོགས་ལ་ཡ་ཚིག་གཅིག་ག་ཚོད་རེད། 应收尽收ཟེར་ཅིག་ཁོ་ཚོས་ཚིག་ཅིག་བེད་སྤྱོད་བཏང་འདུག། ད་应收尽收ཟེར་དེ་ཕལ་ཆེར་དེ་སྔ་མོ་དུ་བ་ལ་ཡ་རྒྱ་ནག་གི་ད་ཁྲལ་ཞེ་པོ་ཅིག་བསྡུ་གི་ཡོད་རེད། དེ་ག་རེ་དུས་འགྱུར་ཆེན་པོ་དང་དེ་ཚོ་སྐབས་ལ་ཡ་དེ་དུས་མི་མང་གདུག་རྩུབ་ཞེ་པོ་ཅིག་བྱས་ཁྲལ་ཞེ་པོ་ཅིག་བསྡུ་ཙམ་པ་ཁྲལ་བསྡུ་ཐུབ་པ་དེ་གང་ག་བསྡུ་རུ་ཟེར་ཡག་ཅིག་འདི་ཅིག་གི་ཚིག་ཅིག་ད་དེ་ད་རིང་འདི་ན་འདི་བེད་སྤྱོད་བཏང་བྱས་ཡིན་ན། ག་རེ་ལབ་འདུག་ཟེར་ན། ད་གང་ལྟར་མི་ཟིན་དགོས་ཡག་དེ་ག་གང་ག་ཟིན་དགོས་རེད། རེད། བཀག་སྐྱིལ་ཁང་ནང་ཞིག་ཡ་དེ། བྱས་ཙང་སྤྱིར་བཏང་ཡིན་ན་ཁྲིམས་ཐོག་ནས་ཡིན་ན། དཔེར་ན་ཆ་བཞག་རྒྱ་ནག་ནང་ལོགས་ལ་ཡ་ཁོ་རང་ཚོའི་ཁྲིམས་ཐོག་ནས་ཅིག་བཤད་ཡག་ཅིག་ཡོད་རེད། དཔེར་ན་མི་སྲོག་ཐོག་བཏང་ཡག་ཟེར་ཅིག་ཡོད་རེད། རེད། བསད་མི་དགོས་ཡག་དེ་མ་གསོད་ཟེར་ཅིག་ཡོད་རེད། རེད། ད་འདིའི་ལྡོག་ཕྱོགས་དུ་གོ་བ་ཡིན་ན། ཟིན་དགོས་ཡག་དེ་གང་ག་ཟིན་ཤོག་ཟེར་ཙམ་པ་ད་ཟིན་དགོས་ལ་མ་དགོས་གང་ག་ཟིན་ཤོག་ཡོད་རེད། ད་གང་ལྟར་རེད། གང་མང་མང་ཟིན་ཤོག་ཟེར་ཡག་ཅིག་ད་དེ་བོད་པའི་ངོས་ནས་བཤད་ན་ལྷག་པར་དུ་ཁམས་ཨ་མདོ་ངོས་ཕྱོགས་ལ་ཡ་1950 ང་གྲངས་ཀྱི་དུས་བར་ལ་ཡ་ད་དེའི་ཉམས་མྱོང་དེ་ཞེ་པོ་ཅིག་ཡོད་རེད། སྔོན་མ་མི་གྲངས་ཀ་སྤྲད་བྱས་རེད་བ། རྫོང་འདི་ལ་ཡ་གྲངས་ཀ་དེ་ཟིན་པ་སོགས་དེ་འདྲའི་ཞེ་པོ་ཟིན་བྱས་ད་བྱས་ཙང་ཨ་ནི་ད་ག་ཚོད་རེད། ཅིག་གི་ཁྲིན་ཆོན་གོ་ལ་ཡ་ད་དེ་ཚོའི་འགན་དེ་ད་རིང་ཕ་གིའི་ཤིན་ཅང་ནང་ལོགས་ལ་ཡ་ཐད་ཀར་འགན་ཡོད་པ་དེ་ད་ད་རིང་དུས་ཚོད་ག་འདྲ་བལྟས་པ་ཡིན་ན་ལས་གསལ་པོ་ཞེ་པོ་ཅིག་ཡིན་པའི་བཟོ་འདྲ་འདུག། རེད། ད་རུང་ཁྲིན་ཆོན་གོ་གི་གཏམ་བཤད་དེ་ཚོ་ནང་ན་ཡང་ཅིག་ད་ག་རེ་ཡར་ནང་ང་བཀག་སྐྱིལ་ཁང་ནང་ཡར་བཅུག་ཡག་གི་མི་དེ་ཚོ་གི་ཚད་གཞི་ད་ཅིག་ཡང་འདྲ་མི་འདྲ་མང་པོ་ཅིག་བཤད་འདུག། རེད། ད་དེ་ཁོ་ཚོས་འདི་ནང་ལོགས་ད་གཙོ་བོ་དེ་ཡང་དེ་ད་རྒྱ་ནག་གི་ཕྱི་ལ་བཤད་ཡ་དེ་ད་ག་བཤད་དགོས། ད་རྒྱལ་སྤྱིའི་ཐོག་ལ་སྐྱོན་བརྗོད་ཞེ་པོ་བྱེད་ཙམ་པ་ཁོ་ཚོ་ཕ་གིར་ཟིན་པ་འདི་ག་དེ་ཡིན་ན་ཅིག་གི་དང་པོ་དེ་འཇིགས་སྐུལ་རིང་ལུགས་པ་རེད། ད་གཉིས་པ་དེ་འཇིགས་སྐུལ་རིང་ལུགས་ལ་ཚད་ད་འཇིགས་སྐུལ་རིང་ལུགས་སུ་གཏོང་དགོས་ན་རང་བམ་ཁྱེད་ཕ་གིར་ཅིག་མི་བསད་ཅིག་བྱེད་དགོས་ཀྱི་རེད་པ། ད་དེ་ད་མི་འདི་མི་བསད་ཅིག་འདི་བྱེད་དགོས་སྲིད་ཀྱི་མ་རེད་པ། རེད། ད་ཁོ་ཚོས་ག་རེ་ཟེར་བ་ཟེར་ན་ཨ་ནི་བསམ་བློ་ཐལ་སྐྱོད་ད་ག་ཚོད་རེད། ཅིག་གི་ཁ་ཆེའི་འདི་ད་བསམ་བློའི་འདུ་ཤེས་ཀྱི་ཐོག་ནས་ཐལ་སྐྱོད་བྱེད་མཁན་འདི་ག་དེ་རེད། ད་དེ་གོ་སྟངས་རེད་དེ་ག་འདྲ་ཅིག་ད་མི་དེ་ཚོ་བསམ་བློའི་ཐོག་གི་བསམ་བློ་དང་ཁོ་རང་འཛམ་བུ་གླིང་ནང་ལོགས་ལ་ཡ་ཅིག་གི་བསམ་བློའི་ཉེས་པ་ཟེར་མཁན་དེ་ཞེ་དྲག་གི་ཉེན་ཁ་ཆེན་པོ་རེད། ག་རེ་ཟེར་ན་བསམ་བློ་སོ་སོས་འཛུགས་བཙུགས་ཡ་མ་རེད། རེད། ད་སྤྱིར་བཏང་གི་ཉེས་པ་ཡིན་ན་ཁྱེད་རང་རྐུ་མ་བརྐུས་འདུག་མ་འདུག་མི་བསད་འདུག་མི་འདུག་ད་དཀར་པོ་ནག་པོར་བྱེད་ར་བ། ད་ཡིན་ན་བསམ་བློའི་ཉེས་པ་ཟེར་མཁན་དེ་ད་ཞེ་དྲག་གི་ཡིན་ན་རྒྱུན་དུ་ཡིན་ན་ད་ཉེས་པའི་ཁོངས་འཁོར་འཛུལ་མ་རེད། ད་ཡིན་ན་ལས་ད་རིང་འདི་ཡ་ཁོ་ཚོས་བསམ་བློའི་ཉེས་པ་ཞིག་བཙུགས་འདུག་ཨ། ད་འདིའི་ག་སོ་རེད། དཔེར་ན་ཆ་བཞག་ན་བསམ་བློ་ཐལ་སྐྱོད་ཡིན་མིན་གྱི་རྟགས་མཚན་དེ་ཁོ་ཚོས་མང་པོ་ཅིག་འདི་ནང་དུ་དྲངས་ཡོད་པ་འདྲ། ད་རྟགས་མཚན་དེ་ཚོ་ཁ་ཤས་མི་ཨ་ར་རིང་པོ་བཞག་མཁན་དེ། ཅིག་གི་ཁ་ཆེའི་མཆོད་ཁང་སྒོ་འགྲམ་ལ་ཡ་ཕྱག་འཚལ་རྒྱག་མཁན་དང་། མཆོད་ཁང་ནང་ལོགས་ལ་རྒྱུན་དུ་འགྲོ་མཁན་དང་། ཐ་ན་ཕར་བཞག་བྱས་ཨ་ནི་ཆང་རག་མ་འཐུང་མཁན་དང་། ཨ་ནི་དེ་འདྲ་གསུམ་དེ་ཨ་ནི་ད་དེ་ཚོ་ད་སྤྱིར་བཏང་དངོས་གནས་ད་ཁ་ཆེ་ཐལ་སྐྱོད་དགོས་མ་རེད། ད་ཁ་ཆེ་ཆོས་ལ་དད་པ་ཏིག་ཡོད་པ་ཡིན་ན་ད་ཚང་མས་བྱས་པ། ཨ་ནི་དུག་ལོག་གོན་སྟངས་དེ་ཚོ་ཨ་ནི་ཁ་ཆེ་འདི་དུག་ལོག་གོན་གི་ཟེར་མཁན་བྱས་དང་། ད་དེ་ཚོ་ཨ་ནི་ཚད་འཛིན་ས་དེ་འཛིན་དུས་ཙམ་པ་ཨ་ནི་ད་ཅིག་དངོས་གནས་མི་ས་ཡ་གཅིག་ཅིག་ བཀག་ཉར་དང་འཛིན་བཟུང་བྱེད་དགོས་ཡ་དེ་ཡིན་ན་དེ་འདྲས་ཅིག་ཆགས་བསྡད་ཡོད་ས་རེད། ད་ག་ནང་བཞིན་གྱི་ག་ཚོད་རེད། འཇིགས་སྐུལ་རིང་ལུགས་སུ་འཇིགས་སྐུལ་རིང་ལུགས་འདོགས་པ་ལ་ཡང་མི་བསད་གཅིག་པོ་གི་འཇིགས་སྐུལ་རིང་ལུགས་ལབ་ན་ཡོང་གི་མ་རེད། མི་བསད་པའི་གནས་ཚུལ་དེ་ཞེ་དྲག་ཡོང་གི་རེད། རྒྱ་ནག་ལ་རྒྱ་མི་འདི་གི་གྲི་སྐྱེལ་བྱས་འདོགས་པ་སྤུ་གུ་འདི་ལ་གྲི་སྐྱེལ་བ་ཞེ་དྲག་ཡོང་གི་འདུག་དེ་ཚོ་འཇིགས་སྐུལ་རིང་ལུགས་རེད་ཟེར་གི་ཡོད་མ་རེད། ད་ཡིན་ན་ལས་དེའི་ནང་ལོགས་ལ་ཡང་ཤིན་ཅང་ལ་འཇིགས་སྐུལ་རིང་ལུགས་སུ་ཟེར་གི་ཡོད་ཟེར་ན། ཨ་འདི་ཞི་ཅིན་ཕིང་གི་གཏམ་བཤད་ཁོ་རའི་ནང་ལོགས་འདུག་ཨ་ནི་ཁོང་ཚོ་འཇིགས་སྐུལ་རིང་ལུགས་དེ་ཚོ་ཨ་ནི་གྲི་འདི་ག་ཚོད་རེད། གྲི་དཔའ་དམ་དང་སྟ་རེ་དང་འདི་འཁྱེར་བྱས་ཡོང་གི་ཡོད་རེད། བྱས་ཙང་དེ་ཚོ་ང་ཚོ་རྦད་དེ་བྱེད་ཐུབ་པ་རེད། བྱས་ཙང་ད་ཤིན་ཅང་གི་འཇིགས་སྐུལ་རིང་ལུགས་དེ་ཚོ་ད་ག་འདྲ་གྲི་འཁྱེར་བྱས་ཡོང་ནའི་ལས་ག་འདྲ་ད་འཇིགས་སྐུལ་རིང་ལུགས་ཁོངས་ལ་འགྲོ་གི་ཡོད་ས་རེད། བྱས་ཙང་ཁོའི་ཚད་དེ་ཞེ་པོ་ཅིག་དམའ་པོ་ཡིན་པ། རེད། ལགས་སོ། ད་ཐེངས་ཡིག་ཆ་འདི་གི་ང་དེ་ན་ཅིག་ཞི་ཅིན་ཕིང་དང་ད་ཁྲིན་ཆོན་གོ་གཉིས་ལ་འགན་ཁུར་ཞེ་པོ་ཅིག་འདུག་ད་ཞི་ཅིན་ཕིང་གི་པཱ་ལགས་དང་མའོ་ཙེ་ཏུང་གི་སྐབས་དེ་ལ་ཡང་ཤིན་ཅང་ལ་ཅིག་འདི་འདྲ་གི་གནས་ཚུལ་བྱུང་ནས་མཐའ་མ་དེ་ལ་ཡང་འགྱུར་བ་ཆེན་པོ་ཅིག་བྱུང་བ་རེད། རེད། ད་བྱས་ཙང་འདི་ད་རིང་འདི་ཞི་ཅིན་ཕིང་གི་སྐབས་ལ་ཡ་ད་ཤིན་ཅང་ལ་ཡང་དངོས་གནས་ཅིག་གི་གདུག་རྩུབ་ཆེན་པོ་ཞེ་པོ་ཞིག་ད་འདི་སྲིད་ཇུས་ཅིག་ལག་བསྟར་བྱས་བཞིན་པ་རེད། ཤིན་ཅང་གི་ག་ཚོད་རེད་ཅིག་གི་ལོ་རྒྱུས་རེ་ཅིག་ག་ད་ཉེ་དུས་རྒྱ་ནག་གཞུང་གིས་དབང་སྒྱུར་བྱས་པའི་རྗེས་ཀྱི་ལོ་རྒྱུས་བལྟས་པ་ཡིན་ན་50ང་གྲངས་དང་ཞེ་པོ་ཞིག་སྡུག་པོ་བྱུང་བ་རེད། དེ་སྐབས་དེ་ཝང་ཀྲེན་ཟེར་མཁན་དེ་རྒྱ་ནག་གི་དམག་དཔོན་ཅིག་ཡོད་རེད། དེ་ཕ་གིར་དབང་སྒྱུར་བྱས་པའི་སྐབས་ལ་ཞེ་པོ་ཅིག་མི་བསད་པར་བཟོ་གི་རེད། བསད་བྱས་ད་དེ་སྐབས་ཡ་ཡིན་ན་ཨ་ནི་རྒྱ་ནག་ལོ་རྒྱུས་ཐོག་ལ་ཡ་དམར་ཤོག་ལོ་རྒྱུས་ཐོག་ལ་ཟེར་ཡ་བྱས་པ་ཡིན་ན་ད། ཨ་ནི་ཞི་ཀྲུང་ཞུན་དང་ཞི་ཅིན་ཕིང་པཱ་ལགས་ཁོ་རང་གིས་ཡིན་ན་རྦད་དེ་ཝང་ཀྲེན་བྱེད་སྟངས་དེ་ཚོ་ཁྱོན་འགྲིག་མི་འདུག་ཟེར་བྱས་མའོ་རང་ལ་ཡ་མའོ་ཙེ་ཏུང་ལ་ཡ་ལག་པ་ཕྱིན་བྱས་ཝང་ཀྲེན་གྱིས་རྦད་དེ་ཤིན་ཅང་མི་ཞེ་པོ་བསད་འདུག་དེ་ཚོ་བྱེད་སྟངས་འགྲིག་མི་འདུག་ལབ་བྱས་གཞུག་གུ་མའོ་གིས་ཝང་ཀྲེན་ཚུར་འཐེན་བྱས་ཡིན་ན་ཝང་ཀྲེན་ལ་ཡ་ད་ག་ཚོད་རེད། བཀའ་བཀྱོན་བཏང་པ་རེད། གཤེ་གཤེ་བཏང་པ་རེད་ཟེར་བྱས་ཟེར་གྱི་ཡོད་རེད། ད་དེ་ག་ཚོད་རེད་ཅིག་གི་དངོས་གནས་ཅིག་གི་ཐབས་སྐྱོ་དགོས་ཡ་ཅིག་རེད་པ། ད་ཞི་ཀྲུང་ཞུན་དེའི་སྐབས་དེ་ཡིན་ན་ཤིན་ཅང་ལ་ཡ་ད་ག་ཚོད་ཅིག་གདུག་རྩུབ་ག་ཚོད་རེད་ཅིག་གི་སྲིད་ཇུས་ཅིག་གི་བཀག་ཉར་གྱི་མི་ཅིག་གི་སྤུ་གུ་དེ་ད་འདི་ཞི་ཅིན་ཕིང་གི་ཡིན་ན་ད་ཁོ་རང་གི་དུས་དེ་ཡིན་ན་དེ་རིང་ཁ་སང་ད་དངོས་གནས་དེང་དུས་ཀྱི་ཨ་ནི་དུས་རབས་21པའི་ལོ་རྒྱུས་ཐོག་ལ་ཡ་དངོས་གནས་རྒྱལ་ཁབ་ག་པར་བསྡད་ནའི་ལས་མི་ས་ཡ་གཅིག་ཟིན་ཏེ་དེ་འདྲའི་བཀག་ཉར་བྱས་པ་དེ་འདྲའི་མཐོང་རྒྱུ་མེད་པ་ཅིག་རེད། དེ་འདྲའི་ཅིག་སྲིད་ཇུས་ད་ལག་བསྟར་བྱེད་མཁན་དེ་ཁོ་རང་ཐད་ཀར་ལབ་བྱས་ཁོ་རང་གིས་ཇི་ལབ་ཡོད་ནའི་མེད་ནའི་ད་ཁོ་རང་ལ་ཡ་འགན་གཙོ་བོ་དེ་ཡོད་པ་དེ་ད་གང་ལྟར་བརྗོད་མ་དགོས་པ་ཆགས་བསྡད་ཡོད་རེད། རེད། ད་ལོ་རབས་50ནང་གི་ཅིག་ཞི་ཀྲུང་ཞུན་ནང་བཞིན་ཅིག་ད་ཤིན་ཅང་ན་ལས་ཀ་བྱེད་མཁན་གི་ད་ད་ལྟའི་སྤྱི་ཚོགས་ནང་ཅིག་ད་ལྟ་གི་སྲིད་ཇུས་འདི་ལ་ངོ་རྒོལ་བྱེད་མཁན་ད་དེ་ཚོ་བྱུང་བ་ན་མེད་ན་དེ་ཚོ་ཡང་ཡིག་ཆ་འདི་ན་ག་འདྲ་ཅིག་ཡོད། དེ་དང་ངས་བྱས་ན་ཡིག་ཆ་འདི་ནང་ལོགས་ཀྱི་ཅིག་གི་དངོས་གནས་ཅིག་གི་ག་ཚོད་རེད། དོ་སྣང་བྱེད་ཡ་གལ་ཆེ་ཤོས་ཅིག་ཡིག་ཆ་ཁ་ཤས་ཅིག་འདིར་བཞག་ཕལ་ཆེར་འདི་ཡིན་ས་རེད། ཤིན་ཅང་ནང་ལོགས་ལ་ཡ་འགོ་ཁྲིད་ཁག་ཅིག་གིས་ད་ལྟའི་སྲིད་ཇུས་དེ་ཚོ་ལ་ཡ་ལག་ལེན་ག་ཚོད་རེད་ཅིག་གི་མོས་མཐུན་མེད་མཁན་ཚོ་རེད། ད་དེ་ལ་ཡ་དེ་བྱེད་མཁན་དེ་ཚོ་འདི་ནང་དེ་དམིགས་བསལ་དཔེ་ཅིག་ཡིན་ན་ད་དེ་ཤིན་ཅང་གི་ལྷོ་ཕྱོགས་ཀྱི་ཡིན་ན་ཡར་ཁང་ཟེར་མཁན་དེ་རྫོང་དེ་དམར་ཤོག་གི་འགོ་ཁྲིད་ཝང་ཡོ་ཀྲི་ཟེར་མཁན་ཞིག་འདུག་དེའི་སྐོར་དེ་ཁོ་རང་སྐོར་རང་ཡིག་ཆ་གཉིས་ཡོད་ས་རེད། གཅིག་དེ་ཡིན་ན་ཁོ་རང་གིས་གཞུག་གུ་དེ་ཡིན་ན་ངོས་ལེན་བྱས་པའི་ནང་དང་གཅིག་དེ་ཡིན་ན་ཁོ་རང་ལ་ཞིབ་འཇུག་བྱས་པའི་ཡིག་ཆ་དེ་ཡོད་ས་རེད། བྱས་ཙང་ཝང་ཡོ་ཀྲི་ཟེར་མཁན་དེ་ཁོ་རང་ཡིན་ན་ཕ་གིའི་ཤིན་ཅང་ནང་ལ་ཆུང་ཆུང་སྒང་ནས་ལོངས་སྤྱོད་འདིར་བཞག་རྒྱུན་རིང་པོ་བྱས་བྱས་གཞུག་གུ་ཡིན་ན་ཨ་ནི་ཕ་གིའི་ཡར་ཁང་ཟེར་མཁན་དེའི་རྫོང་གི་ཨ་ནི་དམར་ཤོག་འགོ་ཁྲིད་བྱས་བྱས་ཨ་ནི་དེ་སྐབས་དེ་དུས་ཚོད་ཏག་ཏག་དེ་འཁེལ་དུས་ཙམ་པ། དང་པོ་དེ་ཡིན་ན་ཨ་ནི་ཀྲོའུ་ཡུང་ག་རེ་དེ་ཁྲིན་ཆོན་གོ་གི་མི་ཟིན་པ་རེད་ཟེར་དུས་ཁོ་རང་གི་མི་20000ཟིན་བྱས་ཕ་གིའི་ཡ་དཔེ་བཙོན་ར་ཆེན་པོ་ཞེ་པོ་ཅིག་གསར་པ་བརྒྱབ། མི་20000བཅུག་བྱས་བཞག་ད་ཡིན་རྫོང་གཅིག་གི་ནང་ནས། རྫོང་གཅིག་ནང་ལོགས་ནས། ད་ཡིན་ན་ལས་ག་དམ་ཅིག་ཁོང་གི་ད་དེ་དུས་ད་བྱེད་སྟངས་ཐལ་ཆ་ཆེ་དྲགས་ཤག་དེ་འདྲའི་ད་ཁ་ཆེ་མི་ཆོས་བྱེད་མ་ཆོག་པ་ད་མ་རེད། ཁོ་རང་ཉར་མ་ཆོག་པ་ད་མ་རེད། འདི་བསམ་བློ་བཏང་བྱས་གང་ལྟར་ད་ཅིག་ལས་ཀ་འདི་ལ་ཡ་གཡོལ་ཐབས་རེ་བྱས་འདི་འདྲ་མང་པོ་བྱས། མཐའ་མ་དེ་ཡིན་ན་མི་7000ཙམ་ཅིག་དངོས་གནས་ཐད་ཀར་གལ་ཐབས་མེད་འགྱོ་འདི་7000ཙམ་གློད་བཞག་ད་གློད་ཡག་ཁོ་རང་རྒྱུ་མཚན་གཅིག་དེ་ཡིན་ན་ཨ་ནི་མི་ལས་ཀ་བྱེད་མེད་ན་ཨ་ནི་ཞིང་ཁའི་ནང་ལས་ཀ་བྱེད་མེད་ན་ང་ཚོ་ཐོན་སྐྱེད་ག་འདྲས་བྱེད་དགོས་རེད། ཐོན་སྐྱེད་བྱེད་སྟངས་ད་དེ་ཚོ་གང་ག་ས་གནས་ཀྱི་གནས་སྟངས་ཤེས་ཀྱི་མི་འདུག་ཅེས་ཁོ་རང་ལབ་བྱས། ད་མཐའ་མ་དེ་གང་ལྟར་ཁོ་རང་ཨ་ནི་མིང་འདོན་བྱས་བྱས་སྐྱོན་གཙོ་བོ་རེད་ཟེར་བྱས་ཁོང་བྱས། དེ་མ་ཡིན་པའི་ཡང་མི་གཞན་པ་གཅིག་འདུག་རྒྱ་མི་ཀུའུ་ཟེར་མཁན་ཅིག་དེ་འདྲས་བྱས་བྱས་ཁོ་གཉིས་གཉིས་མིང་འདི་ནང་བཏོན་ཡོད་ས་རེད། བྱས་བྱས་གཞུག་གུ་དེ་ཁོ་རང་ད་ག་ད་ལྐོག་ཟ་རུལ་སུངས་རེད་ཟེར། ད་ནག་ཉེས་ག་རེ་བཙུགས་བཙུགས་རེད། ད་རྒྱ་ནག་ལྐོག་ཟ་རུལ་སུངས་འདི་དཔོན་པོ་གང་ག་ཏིག་ཏིག་ཡོད་རེད་བ། རེད་བ། ཆང་འཐུང་གི་ཟེར་མཁན་གསུམ་དེ་བྱས་བྱས་ད་ཁྲིམས་ཁང་བསྐྱལ་བཞག་ཁྲིམས་ཁང་བསྐྱལ་བྱས་ཁྲིམས་ཐག་ག་རེ་བཅད་ཡོད་མེད་དེ་ཚོ་ད་དུང་གསལ་མི་འདུག་འདི་ཀྲུང་ཡུང་ཀྲི་ཟེར་མཁན་དེ་ཝང་ཡུང་ཀྲི་ཟེར་མཁན་དེ་ཁོ་རང་འདི་སྔོན་ལ་སྐད་གྲགས་ཆེན་པོ་འགོར་བ་རེད་ཤག་རྒྱ་ནག་གི་གསར་ཤོག་འདི་ག་མང་པོ་ཐོན་བྱས་དོ་ཤིན་ཅང་གནས་ཚུལ་ཤེས་མཁན་རེད་བྱས་བྱས་ཡིན་ན་སྐད་གྲགས་ཆེན་པོ་འགོར་བ་རེད་ཤག་བྱས་ཙང་ད་དེ་དེ་ནས་ཡིན་ན་ག་རེ་མཐོང་འདུག་ཟེར་ན་ཤིན་ཅང་ནང་ལོགས་ཤིན་ཅང་གི་ཡུ་གུར་མི་རིགས་ཚོས་ད་དེ་ལ་འདོད་པ་མེད་པ་དེ་བརྗོད་མི་དགོས་པ་བྱས་བྱས་ཡིན་ན། ས་གནས་ཀྱི་ཕ་གིར་ཡོད་པའི་དངོས་གནས་ཕ་གིར་ཡ་ལས་ཀ་བྱེད་མཁན་གྱི་རྒྱ་མིའི་དཔོན་རིགས་ནང་ལོགས་ལ་དེ་འདྲ་ལ་ཡ་ད་ག་ཚོད་རེ་ཅིག་འདོད་པ་མེད་མཁན་མང་པོ་ཡོད་ས་རེད། དེ་འདྲ་མང་པོ་ཡོད་པ་བྱས་བྱས་ཡིན་ན་ད་ལྟའི་ཡིག་ཆ་ནང་འཁོད་ཡ་བྱས་པ་ཡིན་ན། སྤྱི་ལོ་2017ལོ་ལོ་གཅིག་ཁོ་རའི་ནང་ལོགས་ལ་ཡ་ཡིན་ན་ད་གང་ལྟར་དཔོན་རིགས་ཁག་གི་ལྡོག་པ་སྲིད་ཇུས་ལག་བསྟར་ཏན་ཏན་ཆ་ཚང་བྱས་ཡོད་མེད་ལ་ཡ་ཨ་ནི་ཞིབ་བཤེར་སྐོར་ཐེངས་མ་ཕལ་ཆེར་1000ལྷག་ཙམ་བྱས་ཤག་བསམ་ས་རེད་འདུག་ ད་འདི་འདྲ་བྱས་ན་ཅིག་རྫོང་གཅིག་ནས་མི་ཁྲི་གཉིས་ཟིག་བཀག་ཡ་དང་། ད་གྲངས་འབོར་འདི་ཚོ་བལྟས་ན་ད་ལྟ་ཕྱི་ལོགས་ན་ཤིན་ཅང་ན་མི་ས་ཡ་1ནས་ས་ཡ་2གི་བར་བཀག་སྐྱིལ་ཁང་ན་བཀག་ཉར་བྱེད་གི་འདུག་ད་རྒྱ་ནག་གི་བྱས་ན་སློབ་སྦྱོང་ལྟེ་གནས་རེད། ད་ལྟ་ཅིག་བསམ་ཡས་ལ་ཅིག་ཡོང་དཀའ་ཡ་འདྲ་བོ་ཅིག་དང་། འདི་ནང་གི་དེ་འདྲ་ཅིག་ཡོང་ས་རེད་བསམ་ཡ་ཅིག་ཡོང་གི་འདུག་བ། ཡང་། རེད་རེད། ད་དེ་རིང་འདི་ཡིག་ཆ་འདི་དོན་སྙིང་གཅིག་འདི་འདུག་ཨ། ད་འདི་ཉིད་ལ་ཡ་ཁ་ཤས་ཀྱི་ས་ཡ་2འདུག་སོ། ཁ་ཤས་ས་ཡ་1ཡོད་རེད་སོ་རེད། ད་གང་ལྟར་དེ་གང་ག་ལོ་ཚོད་དཔག་རེད་ཟེར་མི་ཤེས་མཁན་ཡོད་མ་རེད། ཁ་ཤས་ཀྱིས་འདི་ཡོང་མ་སྲིད་པ་རེད་ཟེར་མཁན་མང་པོ་ཡོད་རེད། ད་ད་ལྟ་དེ་བལྟས་པ་ཡིན་ན། འདི་ཡར་ཀང་ཟེར་མཁན་དེ་རྫོང་འདི་ནང་ལོགས་ལ་ཡ་མི་འབུམ་9ཙམ་ཞིག་འདུག་ད་འདི་ནང་ནས་ཕལ་ཆེར་འབུམ་8ཙམ་ཞིག་ཕལ་ཆེར་ཡུ་གུར་མི་རིགས་ཡིན་ས་རེད། ས་གནས་འདི་ནས་དུས་ཚོད་གཅིག་ལ་ཡ་མི་ཁྲི་2ཙམ་ཞིག་བཀག་ཉར་བྱས་འཛིན་བཟུང་བྱས་ཡོད་པ་ཡིན་ན། ད་ཨ་ནི་འདི་ཕར་ཅིག་བསམ་བློ་བཏང་པ་ཡིན་ན། ད་མི་ས་ཡ་1ཙམ་ཞིག་བཀག་ཉར་བྱས་ཡོད་རེད་ལབ་ན། ད་ཕལ་ཆེར་གྲངས་ཀ་ཅིག་ཡིད་མ་ཆེས་ཡ་རེད་ཅེས་མེད་པའི་བཟོ་འདྲ་ད་རིང་འདི་ནས་ཐོན་ཐུབ་ཀྱི་འདུག་རེད། ད་ཝང་ཡུང་ཀྲི་ལབ་ཡ་འདི་གི་ད་རུང་ཅིག་ད་ག་རེ་ཁོ་རང་གི་ལས་བྱེད་དེ་ཚོ་གཏམ་བཤད་བྱས་དུས་མང་ཚོགས་ཀྱི་ཅིག་ད་ཅིག་ཁོ་རང་གི་ད་ག་རེ་ཁོ་རང་ཚོ་ད་ཆོས་ལུགས་ཀྱི་དཔེ་ཆ་དེ་བཟུང་ན་ཆོག་གི་རེད། དེ་མ་ཟད་ད་རུང་ལས་བྱེད་དེ་ཚོ་ར་ད་སློབ་སྦྱོང་བྱས་ནས་ས་གནས་མང་ཚོགས་ཀྱི་བསམ་བློ་དེ་ཧ་གོ་དགོས་གི་རེད། དེ་འདྲ་བཤད་ལས་ད་ག་རེ་ཁྲིན་ཆོན་གོ་གི་བསམ་བློ་དང་འགལ་ཟླ་བྱུང་བ་ཡིན་ཙང་ཁྲིན་ཆོན་གོ་གི་མར་བཀག་བཞག་དང་ཁོ་རང་ཟིན་བཞག་ནག་ཉེས་བཙུགས་བཞག་ཞིག་ཡིན་ས་རེད་བ། རེད། ད་དེ་རིང་ཡིག་ཆ་ནས་གཅིག་དེ་མཐོང་གི་འདུག་ཨ། ད་གཅིག་བྱེད་དུས་ཙམ་པ་ཁོ་རང་ཡིག་ཆའི་ནང་ལོགས་བྲིས་ཡོད་ས་རེད། ཨ་ནི་དེ་ཝང་ཡུང་ཀྲི་ཟེར་མཁན་དེ་ཁོ་རང་ཡིན་ན་ཨ་ནི་ཡུ་གུར་མི་མང་ལ་ཡ་དགའ་པོ་བྱེད་མཁན་དེ་གས་མ་རེད་ཟེར་བྲིས་ཡོད་ས་རེད། ད་གཅིག་བྱེད་དུས་ངས་བྱས་ན་ད་ག་ཡིན་གྱི་བསམ་གྱི་འདུག་ཁོ་རང་ཡུ་གུར་མི་རིགས་ལ་ཡ་ཞེན་བྱས་བྱས་ཡིན་གྱི་མ་རེད་བསམ་འདུག་དེ་གཅིག་བྱེད་དུས་ཙམ་པ་ཁོ་རང་ཚོ་རྒྱ་ནག་གཞུང་དང་རྒྱ་མིའི་ཁེ་ཕན་ལ་གཞུང་ཞེན་བྱས་བྱས་བྱེད་སྟངས་འདི་འདྲས་བྱས་ན་ད་ཡག་པོ་ཡོང་གི་མ་རེད་བསམ་བྱས་ཡ་གཞུང་ལ་ལབ་ཡོད་ཀྱི་རེད། ད་ཡིན་ན་འདི་འདྲས་ལབ་པའི་སྐབས་དེ་ཡིན་ན། ད་ག་འདྲ་ལབ་ས་མེད་པ་བྱས་མཐའ་མ་དེ་ཁོ་རང་ད་ཕལ་ཆེར་བཙོན་ཁང་ལ་ཡོད་པ་དེ་གཏན་འཁེལ་བ་རེད། ད་གསལ་པོ་ཅིག་ད་མི་འདུག་དེ་རེད། བྱས་བྱས་ཕྱིན་དུས་ཙམ་པ་ད་ད་རིང་ནས་གནས་ཚུལ་ནས་ག་རེ་མཐོང་གི་འདུག་ཟེར་ན། ད་ལྟའི་ཤིན་ཅང་ནང་ལས་ཀ་བྱེད་སྟངས་དེ་ཚོ་བརྒྱུད་བྱས་ཡིན་ན། གཅིག་བྱེད་དུས་མཐའ་མ་དེ་ཡིན་ན་རྒྱ་ནག་གཞུང་ཁོ་རང་ཚོས་ས་གནས་ཀྱི་གནས་ཚུལ་ཤེས་ཡག་དང་ས་གནས་ལ་ཡང་ཁོ་རང་ཚོས་བརྟེན་དགོས་སའི་ཨ་ནི་ད་རྒྱ་མི་དཔོན་རིགས་དེ་ཚོ་ཡོད་རེད་བ། དེ་ཚོའི་ལས་ཀ་ཅིག་ཡག་པོ་ཅིག་བྱེད་ཐུབ་ཀྱི་མེད་པ་བཟོས་བྱས་ཡིན་ན་མཐའ་མ་དེ་ཁོ་ཚོའི་སྲིད་ཇུས་ལ་ཡང་དཀའ་ངལ་ཆེན་པོ་ཞིག་བཟོ་གི་ཡོད་པ་དེ་དེ་ཡིན་ན་མངོན་གསལ་དོད་པོ་ཅིག་རེད་ཤག་བསམ་གྱི་འདུག་སོ། ད་དུས་ཚོད་མང་པོ་ཞིག་ལྷག་མི་འདུག་ད་ཡིག་ཆ་འདིའི་ནང་འགའ་ཞིག་ད་མགོ་ནས་མཇུག་བར་དུ་ད་ང་རང་ཚོ་ད་ལྟ་ཡོད་ཡ་ཡིག་ཆ་འདི་ཚོར་བལྟས་ནས་ཡོང་ན་ཅིག་ད་དོ་སྣང་ཆེ་ཤོས་དེ་ག་རེ་ཡོང་གི་འདུག་ད་དོ་སྣང་ཆེ་ཤོས་དེ་འདི་དེ་ངས་འདི་བསམ་བྱུང་། འདི་གནས་ཚུལ་བཏོན་ཚར་ཏེ་ནིའུ་ཡོག་འདི་ཊའིམ་སི་གསར་ཤོག་འདིས་ཁོ་ཚོས་ཆེད་བརྗོད་ཞིག་བཏོན་སོང་། ཆེད་བརྗོད་འདི་ནང་ལོགས་ལ་ཡང་ནང་དོན་གཅིག་འདུག་ངས་བྱས་ན་འདི་ངས་བྱས་ན་ག་ཚོད་རེད། ང་མོས་མཐུན་ཞིག་རག་ཡོད། ཁོ་ཚོས་ཟེར་ན་འདི་གའི་ཡིག་ཆ་ཚོ་ལྟ་དུས་ཙམ་པ་ག་རེ་མཐོང་གི་འདུག་ཟེར་ན། གཅིག་གིས་དངོས་གནས་ཕ་གིའི་རྒྱལ་ཁབ་གཅིག་གི་ཡིན་ན་འཇིགས་སྐུལ་རིང་ལུགས་དང་བསམ་བློ་ཐལ་སྐྱོད་ཚོ་ལ་ཡང་ཁ་གཏད་བཅག་ཡག་གི་འདི་བྱེད་ཀྱི་ཡོད་པའི་བཟོ་འདྲ་མི་འདུག་དེ་ཡིན་ན་གཅིག་གིས་སྲིད་དབང་སྒེར་གཅོད་ཅན་གཅིག་གི་སེམས་ལ་ཡང་སོ་སོ་ལ་ཡང་ཡིན་ན་གཅིག་བློ་ཤེད་མེད་པ་བྱས་བྱས་ཡིན་ན་དཔེ་ཚང་མ་དོགས་པ་བྱས་བྱས་ཡིན་ན། ཁོ་ཚོས་ཨ་ནི་དེ་ཚོ་ལ་ཡང་ཁ་གཏད་བཅག་ཡག་ཐབས་ཤེས་དེ་ཡིན་ན་མི་ལ་ཡང་འཇིགས་སྐུལ་དང་མི་ལ་དྲག་གནོན་དང་མི་ཞེད་སྣང་སྐུལ་བྱས་མི་ཞིག་བྱེད་ཡག་མེད་པ་དེ་མི་ཞིག་མ་ཤེས་མཁན་གྱི་ཡིན་ན་སྲིད་དབང་ག་ཚོད་རེད་གཅིག་གི་ནུས་སྟོབས་ཆེན་པོ་མེད་པ་ཅིག་གིས་མཚོན་ཐུབ་ཀྱི་འདུག་ད་ག་ནང་བཞིན་ཡིན་ན་འདི་ཇོར་ཇི་ཊའུན་སློབ་གྲྭ་ཆེན་པོ་ཟེར་མཁན་དེ་ཁོ་རང་ཡིན་ན་ཤིན་ཅང་སྐོར་མཁས་པ་ཅིག་ཇིམ་མི་ཝར་ཟེར་མཁན་ཅིག་རེད། ཁོ་རང་གི་དེ་ཡིག་ཆ་དེ་བལྟས་པས་ཁོ་རང་གི་མཇུག་བསྡོམས་དེ་ག་རེ་འདུག་ཟེར་ན་ངས་ད་གིན་ཞུས་པ་དེ་རེད། ད་རིང་དེ་བརྒྱུད་བྱས་ཡིན་ན་ཝང་ཡུང་ཀྲི་སོགས་དེ་ཚོའི་གྲས་ཚང་མ་ལོག་མར་སྤེལ་དུས་ཙམ་པ་ད་རྒྱ་ནག་གི་ཡིན་ན་དེའི་སྔོན་ནས་ཤིན་ཅང་གི་མི་མང་དང་ཝུ་གུར་མི་མང་གི་ཡིན་ན་བསམ་བློའི་འཁྱེར་སྟངས་དང་ཁོ་ཚོའི་དགོས་པ་དེ་ཚོ་ག་རེ་འདུན་པ་ག་རེ་ཡོད་མེད་དེ་ཚོ་མ་ཤེས་པའི་སྒང་ལ་ཡ་ད་ད་དུང་དེའི་བར་ཐག་ལ་ཡ་ཨ་ནི་ཅིག་རྒྱ་མིའི་ལས་བྱེད་པ་དེ་ཚོ་ཏིས་ཏིས་ཤེས་མཁན་ཅིག་ཡོད་རེད་བ། འདི་གས་དེ་ཚང་མ་ལོག་ཁ་བཀག་བྱས་ཡིན་ན་ཁོ་ཚོས་དངོས་ཡོད་གནས་ཚུལ་དང་དེ་བས་ཨ་ནི་ཐག་རིང་པོ་དང་དེ་འདྲའི་ཆ་བཞག་འདུག་བྱས་ཙང་ད་གཙོ་བོ་གང་ལྟར་འདི་ནས་གནས་ཚུལ་ནས་ཕྱོགས་ཚང་མར་མཐོང་ཐུབ་འདུག་བསམ་འདུག་ལགས་སོ། ད་ད་རུང་བརྗོད་བྱ་མང་པོ་ཅིག་གི་ནང་བགྲོ་གླེང་བྱ་དགོས་འགྲོ། དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ད་ང་རང་ཚོའི་གོང་དུ་བཅར་འདྲི་ཟེར་ན་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་རེད། དབང་ཕྱུག་ལགས་ཐུགས་རྗེ་ཆེ། དེ་ནས་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་དབྱིན་སྐད་ཀྱི་ནང་དུ་གསར་དུ་རྩོམ་འབྲི་གནང་བའི་རྗེ་ཙོང་ཁ་པ་ཆེན་པོ་གི་མཛད་རྣམ་གསར་བ་ཞིག་ཐོན་པ་དེ་གི་སྐོར་ལ་དམིགས་བསལ་བཅར་འདྲི་བྱས་པ་ཞིག་སྟོན་རྒྱུ་ཡིན་པས་ཚང་མས་དེ་དུས་གསན་གཟིགས་ཡོད་པ་ཞུ། ཐུགས་རྗེ་ཆེ།